རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ། དེ་རིང་གཟའ་པ་སངས་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནིའུ་ཡོག་གི་མངའ་སྡེའི་བྱང་ཕྱོགས་སུ་ཡོད་པའི་ཨི་ཐ་ཁ་ས་གནས་སུ་ཆགས་ཡོད་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། དེ་རིང་གི་ཆིབས་བསྒྱུར་འདི་ནི་ཉེ་ཆར་ཕྱི་ཟླ་6་པའི་ཟླ་མཇུག་ཏུ་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་གནང་བའི་རྗེས་སུ་མང་ཚོགས་ཀྱི་ཁྲོད་དུ་མཛད་འཕྲིན་བསྐྱངས་པ་ཐེངས་དང་པོ་ཡིན་པ་རེད། ང་ཚོའི་ཆེད་གཏོང་གསར་འགོད་པ་ཚེ་རིང་གིས་ཨི་ཐ་ཁ་ས་གནས་སུ་ཡོད་པའི་༸གོང་ས་མཆོག་གི་མཛད་འཕྲིན་སྐོར་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཚེ་རིང་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཐ་ཁའི་ས་གནས་སུ་ཡོད་པའི་རྣམ་རྒྱལ་གྲྭ་ཚང་གི་དཔེ་མཛོད་ཁང་དང་༸གོང་ས་ཏཱ་ལའི་བླ་མའི་ཤེས་ཡོན་ལྟེ་གནས་ཁང་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་རིང་གི་ཨ་ནི་༸གོང་ས་མཆོག་གི་ད་མཛད་འཆར་གཙོ་བོ་དེ་ག་རེ་གནང་གི་འདུག་དེ་ནང་ལ་ད་ལྟ་སྐུ་མདུན་གྱི་ངས་འདི་སྒང་ནས་ཉན་དུས་སྐབས་དེ་ལ་སྐུ་མདུན་གྱི་བཀའ་དེ་ད་ང་ཚོ་བཙན་བྱོལ་བ་ཆགས་མེད་པ་ཡིན་ན་ད་དེ་རིང་འདྲ་བོ་ཅིག་ཡིན་ན་ང་ཚོ་ནོར་བུ་གླིང་ཁ་དང་ཨ་ནི་ད་ལྟ་གཙུག་ལག་ཁང་དང་དེ་ཚོ་གི་ནང་ལ་དེ་ཡོད་སྲིད་ཀྱི་རེད་ལབ་ནས་དེ་འདྲའི་གསུངས་སོང་། ད་ནང་བཞིན་སྐུ་མདུན་གྱིས་མུ་མཐུད་ནས་ཨ་ནི་བཀའ་སློབ་གནང་གི་འདུག་ཨ་ནི་ད་ལྟ་ན་ང་ཚོའི་ངོ་དེབ་ཀྱི་ནང་ལ་ཡང་ཐད་གཏོང་བྱས་པ་ཡིན། ད་ལྟ་སྐུ་མདུན་འདིའི་སྔོན་གྱི་ཆུ་ཚོད་སྐར་མ་40་འདྲ་བོ་ཅིག་སྔོན་ལ་ཨ་ནི་སྐུ་མདུན་ད་ལྟ་འདི་ཨི་ཐི་ཀ་ས་གནས་ན་ཡོད་པའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་རྟགས་ཀྱི་དཔེ་མཛོད་ཁང་འདིའི་ནང་ལ་ཕེབས་པ་དང་། ཨ་ནི་ཐོག་མ་དེ་ལ་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ད་ལྟ་ཁོ་ཚོ་དུས་འཁོར་ཆོས་ཁང་ལ་དུས་འཁོར་ལྷ་ཁང་ལབ་གི་འདུག་དེའི་ནང་ལ་སྐུ་མདུན་ཕེབས་བྱས་ནས་རབ་གནས་དང་སྨོན་ལམ་ཅིག་གསུངས། དེ་ནས་མར་ད་ལྟ་དཔེ་མཛོད་ཁང་གི་ནང་ལ་ཕེབས། ཨ་ནི་དཔེ་མཛོད་ཁང་གི་ནང་ནས་སྨོན་ལམ་གསུང་བ་དང་མཉམ་དུ་ད་ལྟ་མི་མང་ལ་བཀའ་སློབ་གནང་གི་བསྡད་ཤག་ཨ་ནི་སྒང་གི་ཚོགས་ཁང་གི་ནང་ལ་མི་མང་པོ་ཡོད་པ་གང་ཞིག་ལ་ད་ཕྱི་ལོགས་ལ་ད་ལྟ་ཧ་ལས་པ་མི་མང་པོ་རྒྱལ་ས་ཝ་ཤིང་ཊོན་ཌི་སི་ལྟེ་བ་ནས་ཕེབས་ཡོང་མཁན་ཡང་འདུག་དེ་རྣམ་པ་ཚོས་གསན་གཟིགས་དེ་མཐོང་གི་ཡོད་རེད། ད་ལྟ་ང་ཚོའི་ཐད་གཏོང་དེ་ཚོའི་ནང་ལ་མུ་མཐུད་ནས་ཨ་ནི་འདིའི་རྗེས་ཀྱི་བཀའ་སློབ་ཧྲིལ་བོ་དེ་མཇལ་གི་ཡིན། ཨ་ནི་མདོ་ཙམ་ད་ལ་དེ་རིང་གི་མཛད་འཕྲིན་དེ་གཙོ་བོ་དེ་ད་ལྟ་མི་མང་ལ་བཀའ་སློབ་གནང་ཡ་ད་སྤྱིར་བཏང་དེ་ལ་ཉིན་གུང་གི་གསོལ་ཚིགས་ཡོད་ས་རེད་དེ། གསོལ་ཚིགས་དེ་ཕལ་ཆེར་མེད་པ་བཏང་ཡིན་ས་རེད། འོ་དེ་འདྲ་ཅིག་འདུག་ད་དེ་ནས་ད་ལྟ་ཅིག་པར་འདྲ་དེ་ནང་བལྟས་ན་ཁྱེད་རང་གོང་དུ་མི་མང་པོ་ཞེ་པོ་ཅིག་འདུག་ཟེར་གི་འདུག་བོད་པ་དེ་ཚོ་ཅིག་ས་ཆ་ག་བ་ག་བ་ནས་སླེབས་འདུག་དེ་ནས་ཅིག་ས་གནས་ག་ཚོད་ཀྱི་སླེབས་འདུག་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་རྒྱལ་བ་རིན་པོ་ཆེ་ཞབས་པུས་གཤག་བཅོས་དང་ཅིག་དྲག་སྐྱེད་ཡག་པོ་བྱུང་ཡོད་པ་འདི་ལོ་ཅིག་མི་མང་གི་ངོས་ནས་ཅིག་དགའ་ཚོར་གྱི་རྣམ་པ་དེ་ག་འདྲ་ར་ཅིག་ཡོང་གི་འདུག་ལགས་སོ། ད་ལྟ་ངས་འདི་ཕྱི་ལོགས་ནས་ད་ལྟ་ཞོགས་པ་འདི་འདྲ་བྱས་ཡོང་དུས་སྐབས་ལ། དཔེ་བཞག་ན་ཝ་ཤིང་ཊོན་ཌི་སི། ཁེ་ན་ཌ། ད་འདི་ཐག་ཉེ་རླངས་འཁོར་བསྐོར་བ་ཡིན་ན་ཆུ་ཚོད་4་ཙམ་གྱི་ས་མཚམས་སུ་ཡོད་པའི་ནིའུ་ཡོག་གྲོང་ཁྱེར་ལྟེ་བ་ནས་ད་མི་ཡོད་པ་འདི་འདྲའི་མང་པོ་ཅིག་མཐོང་སོང་། ཨ་ནི་ཡང་རྣམ་རྒྱལ་གྲྭ་ཚང་གི་འབྲེལ་ཡོད་ཀྱི་གྲྭ་ཚང་ནས་རྡ་རམ་ས་ལ་ནས་ཡང་སྐུ་ཞབས་འདི་འདྲའི་ཁ་ཤས་ཕེབས་ཡོད་པ་གི་གནས་ཚུལ་འདུག་དེ་ནས་ད་མི་མང་པོ་ཅིག་གིས་ད་ན་ངུ་གི་ཡོད་པ་དང་། དེ་ནས་ད་དེ་འདྲའི་སེམས་ཚོར་དྲག་པོ་གི་ཐོག་ནས་ཕྱག་འཚལ་ཡ་དང་། ད་དེ་འདྲའི་ཧ་ལས་པ་འདུག་ཨ་ནི་ད་ལྟ་དཔེ་མཛོད་ཀྱི་མདུན་ལ་ཕེབས་དུས་སྐབས་དེ་ལ་མི་མང་དེ་ཚོ་གི་སྐད་ཤུགས་ཆེན་པོ་གི་ཐོག་ནས་སྨོན་ལམ་གསུང་ཡ་དང་། དེ་འདྲའི་ཞུས་སོང་། ད་དེ་ནས་ཅིག་བྱང་ཨ་རི་ད་རེད། ད་བོད་པ་མང་པོ་ཅིག་ཡོད་མ་ཚད་རྒྱལ་བ་རིན་པོ་ཆེ་ཅིག་ད་མི་རིགས་མ་འདྲ་བ་ཅིག་རྒྱལ་ཁབ་མ་འདྲ་བ་དེ་བ་ནས་ཅིག་ད་དད་པ་དམ་ཚིག་གཡོ་བ་མེད་པ་ཧ་ལས་པའི་ཡག་པོ་མང་པོ་ཡོད་རེད། ཅིག་སྐད་ཆ་གོ་ཡ་བྱས་པ་ན་དེ་རིང་གི་འདི་ལ་ཅིག་སོག་པོ་ར་དེ་འདྲ་མང་པོ་འདུག་ཨ་ནི་ཅིག་ཨ་རི་བ་མང་པོ་འདུག་ཟེར་གི་འདུག་དེ་ཚོ་ཅིག་ག་ཚོད་ཟིག་འདུག་རེད། རྡོ་ཚེ་བརྟན་ལགས། ད་ལྟ་ཐོག་མ་དེ་འདི་འདུག་འདི་ཨི་ཐི་ཀ་ད་ལྟ་ད་ས་གནས་ཀྱི་མེ་ཡར་ལབ་དགོས་འདུག་ད་ལྟ་རྫོང་དཔོན་ཕེབས་ཤག་འདུག་ད་ག་ནང་བཞིན་གྱི་ཨི་ཐི་ཀ་ཁོ་མུ་ནི་ཊི་གི་པི་རེ་སི་ཌེན་ཊི་རེད། ད་སྤྱི་ཚོགས་ཀྱི་ད་ལྟ་འདི་འགོ་ཁྲིད་དབུ་ཁྲིད་མཁན་ཁོང་ཕེབས་ཤག་ད་ག་ནང་བཞིན་གྱི་ཨི་ཐི་ཀ་ལ་ད་ལྟ་མཐོ་སློབ་ཨི་ཐི་ཀ་མཐོ་སློབ་ཀྱི་སློབ་སྤྱི་ཕེབས་ཤག་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་ད་ཚོགས་པ་གཅིག་གི་ཚོགས་གཙོ་ཡིན། ཚོགས་གཙོ་ཡིན་ལ་དེ་འདྲའི་གི་ཕྱི་རྒྱལ་གྱི་ས་གནས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་ཕེབས་བྱས། ཨ་ནི་ཁོང་རྣམ་པ་ད་ད་ཐེངས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་ས་གནས་འདི་འདྲའི་ཅིག་གི་ཞབས་སོར་འཁོད་རྒྱུ་བྱུང་བ་དེ་ཧ་ལས་པ་རེད་ལབ་ནས་དེ་འདྲའི་གི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་ལ་དེ་འདྲའི་གསུངས་སོང་། ད་ག་ནང་བཞིན་གྱི་སོག་པོ་ངས་མང་པོ་ཅིག་ད་མཐོང་མ་སོང་། དེ་ཕལ་ཆེར་སོག་པོ་ཡོད་ས་རེད། ཨ་ནི་རྒྱ་རིགས་མང་པོ་ཅིག་མཐོང་སོང་། རྒྱ་རིགས་ཧ་ལས་པ་མང་པོ་མཐོང་། ལགས་སོ། ཚེ་རིང་སྐྱིད་ལགས། ད་ལྟ་མུ་མཐུད་ནས་ཨ་ནི་ཡང་བསྐྱར་སྐར་མ་15་ཙམ་རྗེས་ནས་ཁྱེད་རང་དྲི་བ་དྲིས་ལན་བྱེད་ཀྱི་ཡིན། གཤམ་ལ་འདི་གའི་ཆེད་བསྐྱོད་གསར་འགོད་པ་ཚེ་རིང་སྐྱིད་ལགས་ནས་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་གི་དཔེ་ཆ་དང་སྐུ་རྟེན་སོགས་ཀྱི་སྐོར་ལྟེ་གནས་ཁང་དེའི་འགན་འཛིན་སྐུ་ཞབས་བསྟན་འཛིན་ཆོས་སེང་ལགས་སུ་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། ད་ལྟ་རྒན་ལགས་འདི་ ཡི་གེ་སྒང་དེ་ད་དེ་རེད་བ། དེ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་རེད་བ། དེ་བྱས་ཨ་ནི་ད་ལྟ་སྐུ་མདུན་གྱི་མཚན་ཐོག་གི་དཔེ་མཛོད་ཁང་རེད་བ། ད་འདི་ད་གིན་ང་ཚོ་མི་གི་འོག་ནས་ཡར་རླངས་འཁོར་བསྐོར་ནས་ཡོང་དུས་སྐབས་ལ་ཧ་ལས་པ་རྒྱ་ཆེན་པོ་མཐོང་སོང་རེད་བ། སྤྱིར་བཏང་ནས་ཁོ་ས་ཁྱོན་ག་ཚོད་ཙམ་རེད། ཨ་ནི་འདི་ལ་ད་སྐུ་མགྲོན་ད་དེ་འདྲ་མང་པོ་ཡོང་བ་ཡིན་ན་རླངས་འཁོར་བཞག་ས་ད་དེ་འདྲ་དགོས་ར། སྤྱིར་བཏང་རླངས་འཁོར་བཞག་ས་དེ་ཚོ་ག་ཚོད་ཙམ་ཡོད་ན། ང་ཚོ་ད་ལྟ་འདི་ས་ཆ་རྒྱ་ཁྱོན་འདི་ད་དབྱིན་ཇི་ཐོག་ལ་ཨེ་ཀ་28ཡོད་རེད། ཨེ་ཀ་28བྱས། ཨ་ནི་ཕལ་ཆེར་མོ་ཊ་བཞག་ས་རང་པར་ཀིང་ཕལ་ཆེར་མོ་ཊ་80བཞག་ཐུབ་ཡ་ཡོད་རེད། ད་ཡིན་ན་ཡང་ཟླ་ཉིན་ང་ཚོ་དཔེ་མཛོད་མཛད་སྒོ་སྒང་ལ་མོ་ཊ་100་200འདུག་ཟེར་གི་འདུག་ཁོ་ཚོ་རྩྭ་ཐང་སྒང་ལ་མར་པར་ཀིང་བྱས། ད་ལི་ག་ལི་ཕལ་ཆེར་མོ་ཊ་80་90དེ་འདྲ་བཞག་ཐུབ་ཡ་དེ་ཡོད་རེད། རེད། རེད་རེད། འདི་ཕ་གི་དེ་བསང་ཕུ་ས་རེད། དེ་ཡང་བསང་བཏང་ས་རེད། ལགས་རེད། བསང་ཕུ་ས་རང་རེད་བ། ད་འདི་ཁ་སང་ང་ཚོ་སྔོན་མ་གླེང་སློང་མང་པོ་བྱུང་རྒྱུ་གི་སྐུ་འདྲ་རེད་བ། སྐུ་བརྙན། ད་དེ་སྐྱབས་མགོན་རིན། དེ་ན་སྐད་མི་འདུག་ཨ། སྐྱབས་མགོན་རིན་པོ་ཆེ་སྐུ་བརྙན་ད་དེ་དེ་འདྲ་རེད་བ། ང་ཚོ་ཕྱི་རྒྱལ་གྱི་སྒྱུ་རྩལ་བ་གི་བཞེངས་བཞག་རྒྱུ་དེ་ད་ང་ཚོ་བོད་པའི་གི་ནམ་རྒྱུན་སྒྱུ་རྩལ་བ་གི་བཞེངས་རྒྱུ་དང་དེ་བཞེངས་སྟངས་ཀྱི་ཁྱད་པར་དང་། བསམ་བློ་བཏང་སྟངས་དང་དེ་འདྲའི་གི་ལག་རྩལ་གྱི་ཁྱད་པར་ཡོད་རེད་བ། ད་ཡིན་དུས་ཙམ་པ་ད་ཕྱི་རྒྱལ་མི་གིས་མཇལ་བ་ཡིན་ན་ད་དཔེ་མི་སྲིད་པའི་བྱོན་ལེགས་པོ་དང་ཧང་སང་ཡག་གི་ཡག་པོ་འདུག་ཟེར་གི་འདུག་བ། ད་ཡིན་ནའི་ང་ཚོ་བོད་པ་རིགས་གཅིག་གིས་ད་ཟླ་ཉིན་ཡང་ཅིག་བཀའ་མོལ་འདྲ་མི་འདྲ་བྱུང་ཡ་དང་དེ་འདྲ་ཡོད་རེད་བ། ད་ཡིན་ན་ཡང་ག་ལབ་དགོས་རེད། ངས་དེ་བསམ་གི། ང་ཚོ་བོད་པ་ཚོ་སྤྱིར་བཏང་ནམ་རྒྱུན་སྐུ་ཚང་མ་གསེར་སྐུ་འདྲ་བོ་དེ་འདྲ་མཇལ་བསྡད་རེད་བ། ཐོབ་ཏུ་ག་ལ་ཕྱི་རྒྱལ་གྱི་བཞེངས་སྟངས་སྐུ་བཞེངས་དུས་ཙམ་པ་དེ་ཚོ་བློ་ཡུལ་ལ་མ་ཆུད་འདྲ་བོ་དེ་འདྲ་བྱུང་ཡོད་རེད་བསམ་གི་འདུག་རེད་རེད། ང་ཚོ་ཡང་འདྲ་པར་ནས་མཐོང་ཡ་ད་ད་ལྟ་དངོས་སུ་འདི་འདྲ་ཅན་མཇལ་དུས་རྦད་དེ་འདྲ་གི་མི་འདུག་ལགས། རེད། ད་ལྟ་དངོས་སུ་མཇལ། ཁྱེད་རང་གསུངས་པ་ནང་བཞིན་གྱི་དངོས་སུ་མཇལ་བ་ཙམ་མ་ཡིན་པར་ཡང་སེ་ཡང་སེ་མཇལ་བསྡད་ན་རེད་བ། དམིགས་བསལ་གྱི་སེམས་ནང་ལ་ཡང་སྐུ་དངོས་སུ་མཇལ་གྱི་ཚོར་སྣང་འདྲ་བོ་དེ་འདྲ་སླེབས་ཡོད་རེད་ད། ལགས་སོ་ལགས་སོ་ལགས་སོ། ཨོ་ཨོ། ལགས་སོ་ལགས་སོ། ད་འདི་ང་ཚོ་གི་ཕྱི་རྒྱལ་གྱི་དེ་ག་ད་བོད་པའི་ག་ལ་ད་ང་ཚོ་སྦྱིན་བདག་གི་མཚན་གཞུང་ཟེར་བ། ད་ཕྱི་རྒྱལ་གྱི་ཌོ་ནར་ཝོལ་ལབ་ཀྱི་འདུག་བ། དེ་ལ་ད་ང་ཚོ་དཔེ་མཛོད་དེ་བཞེངས་པའི་སྐབས་ལ་ཡ་སྦྱིན་བདག་གལ་ཆེ་བ་ཆེ་བ་དེ་ཚོ་གི་ད་མཚན་གཞུང་དེ་ཚང་མ་དེ་ན་ཡོད་རེད། ལགས་སོ་ལགས་སོ། བོད་པ་མང་པོ་འདུག་ཨ། བོད་པ་ཡོད་མང་པོ་ཡོད་རེད། ཨོ་ལགས་སོ་ལགས་སོ། ད་གཙོ་བོ་འདི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་དེ་ཚོ་ཡིན་ས་རེད། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་། བསྐྲུན་ཐབས་དང་ཆོས་ལུགས་མཐུན་སྒྲིལ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རྣམ་བཞི། བ་ད་དེ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་ལ། བསྐྱར་གསོ། ད་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་བྱས་རོགས། ལགས་སོ་ལགས་སོ། ཨ་ནི་འདི་གི་གྱང་གི་ངོ་ལྡེབས་རིས་ཀྱི་གཟུགས། གྱང་གི་གྱང་གི་ད་ལྟ་ལྡེབས་རིས་དེ་ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་14པ། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་གི་ད་ཅིག་མཛད་རྣམ་གལ་ཆེ་ཤོས་དེ་ཚོ་རེད་ད། ད་ཡིན་ནའི་དཀྱིལ་དེ་ང་ཚོ་བོད་ཀྱི་ས་བཀྲ་ཡོད་རེད་བ། བོད་ཀྱི་ས་བཀྲ་ཡོང་དགོས་རྒྱུ་མཚན་དེ་ད་སྐྱབས་མགོན་རིན་པོ་ཆེ་ག་ནས་རེད་ཟེར་ན་ང་ཚོ་བོད་ནས། བོད་ཀྱི་ས་གནས་ག་འདྲ་ཞིག་ཡིན་པ། ཨ་ནི་དེ་བོད་ཟེར་དུས་ཙམ་པ་ཨ་ནི་དེ་ན་ཆོལ་ཁ་གསུམ་གཙོ་བོ་གྱུར་པའི་ད་བོད་ཀྱི་ས་གནས་ག་འདྲ་ག་འདྲ་ཡོད་མེད། ཅིག་ཆ་ལུགས་གོམས་གཤིས་ག་རེ་ག་རེ་ཡོད་མེད། ད་དེ་ཅིག་ད་དེ་ང་ཚོ་གི་འགྲེམས་སྟོན་ཁང་ཆུང་ཆུང་ཞིག་རེད། འགྲེམས་སྟོན་ཁང་ཆུང་ཆུང་ཞིག་ད་ང་ཚོ་ཕྱི་རྒྱལ་ནས་ཨེག་ཛི་བི་ཤན་ལབ་ཀྱི་འདུག་བ། རེད་རེད་རེད། ད་ད་ལྟ་དེ་གསུང་རབ་དེ་མདོ་སྡེ་བསྐལ་བཟང་རེད། མདོ་སྡེ་བསྐལ་བཟང་དེ་ང་ཚོ་སྒང་ལ་མར་གསེར་བྲིས་བྱས། ད་དུང་ཚང་མ་ལག་བྲིས་མ་རེད་བ། རེད་རེད། ལག་པས་བྲིས་རྒྱུ་རེད་བ། རེད་རེད་རེད། ང་ཚོ་ཡག་པོ་མཇལ་བ་ཡིན་ན་བོད་ཀྱི་གནའ་སྔ་མོའི་གི་མི་རབས་རྒན་པ། ཤོག་གུ་དེ་ག་འདྲ་རེད། ཤོག་གུ་དེ་མཐིང་ཤོག་ལབ་དེ། མཐིང་ཤོག་མཐིང་ལབ་ན་ཧ་གོ་ཡོད། མཐིང་ལབ་ན་སྔོན་པོ། ལགས་སོ་ལགས་སོ། སྔོན་པོ་ལ་མཐིང་ཟེར། མཐིང་ཤོག་ཅེས་ཤོག་གུ་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། འདུག་ཕར་བལྟས་ན་ལྕགས་འདྲ་བོ་འདུག་རེད་བ། བྱས་ཙང་འདུག་ད་པོ་ཏི་ཆུང་ཆུང་འདྲ་བོ་ཞིག་འདུག་བ། དེ་གཅིག་པོ་ལ་ཀི་ལོ་50ཡོད་རེད། ལྗིད་ཁོག་དཔེ་མི་སྲིད། གང་ཡིན་ཟེར་ན་དེ་གསེར་དང་དངུལ་གྱི་བྲིས་རྒྱུ་རེད་བ། དེ་གི་ལྗིད་ཁོག་ད་དེ་དཔེ་མི་སྲིད་པའི་རྩ་བ་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། འདི་མ་ཡིན་ནི་མ། འདི་གསུང་འབུམ་དེ་ག་རེ་ག་རེ་མདོ་རེད། མདོ་སྡེ་བསྐལ་བཟང་། མདོ་སྡེ་རེད་བ། མདོ་སྡེ་བསྐལ་བཟང་། འོ་མདོ་ལ། ལགས་རེད། བམ་པོ་དང་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ལགས་སོ་ལགས་སོ། སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་རྒྱུ་རེད། ཨོ། དེ། ད་དེ་ཕྱག་དེབ་འདི་ང་ཚོའི་དམིགས་བསལ་ཞེ་པོ་རེད། དེབ་གཅིག་རེད། ལགས་སོ། དེ་ནང་ལ་ང་ཚོ་གི་བོད་ཀྱི་སེ་འབྲས་དགེ་གསུམ། པོ་ཏཱ་ལ། ནོར་བུ་གླིང་ཁ། བསམ་ཡས། ཁྲ་འབྲུག་ཆ་ཚང་གི་ལྡེབས་རིས་ཡོངས་རྫོགས་དེ་ན་ཡོད་ད། ལགས་རེད། འདི། དེ་ང་ཚོ་དུས་འཁོར་གྱི་དེ་ང་ཚོ་རུམ་གདན་ཐོག་ལ་ཡང་དུས་འཁོར་གྱི་དཀྱིལ་འཁོར་བཞེངས་བཞག་རྒྱུ། ཊི་སི་ཝི་ནས་བཞེངས་འདུག་ཨ། ལགས་སོ་ལགས་སོ་ལགས་སོ། ཕལ་ཆེར་ལོ་30གོང་ལ་བཞེངས་རྒྱུ་རེད། དགོངས་དག་འདི་མ་ཐུག་ལ་ཤ་ངས་ཐུག་སོང་། ལགས་སོ་ལགས་སོ། ད་འདི་དཔེ་མཛོད་ཁང་རེད་བ། ད་འདི་དཔེ་མཛོད་ཁང་ང་ཚོ་དཔེ་མཛོད་ཁང་ལྟེ་བ་ཟེར་བ་རེད། ཨ་མ་ཟེར་བ་དེ་དེ་རེད། ལགས་སོ་ལགས་སོ། ད་དེ་ནང་ལ་ཡང་ང་ཚོ་དཔེ་མཛོད་དེ་ནང་ལ་ཡང་མང་ཆེ་བ་ཕྱག་དེབ་མང་ཆེ་བ་ སྐྱབས་མགོན་རིན་པོ་ཆེའི་ལྗགས་རྩོམ་གནང་རྒྱུ། ཡང་སྐྱབས་མགོན་རིན་པོ་ཡང་མཁས་པ་གཞན་དག་གིས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་བྲིས་རྒྱུ་མང་ཆེ་བ་དེ་རེད། ད་ཡིན་ན་ཡང་དེ་ནང་ལ་ཡང་ང་ཚོ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་ཟེར་རོ། སྒང་དེ། སྒང་གི་དེ་དཔེ་ཆ་བྱས། ད་དེ་འོག་དེ་དེབ་གཟུགས། དེབ་གཟུགས་བྱས། དེབ་གཟུགས། དེ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་རེད། དཔེ་བསྡུར་མ་ལབ་ན་ང་ཚོ་བོད་ལ་ཡང་བཀའ་འགྱུར་བསྟན་འགྱུར་མང་པོ་འདུག་ཨ། དེ་ཚང་མ་ཚུར་བསྡུར་བྱས། ཨ་ནི་པོད་ཡང་བསྐྱར་བཟོས་རྒྱུ། ཡང་དེ་ནང་ལ་ཡང་ད་དཔེར་ན་ང་ཚོ་ཞོལ་གྱི་བཀའ་འགྱུར་ནང་ལ་ཡང་ཚིག་གཅིག་ལ་འགྲེལ་བཤད་དེ་འདུག་སྡེ་དགེ་བཀའ་འགྱུར་ནང་ལ་ཚིག་དེ་ལ་འགྲེལ་བཤད་མ་འདྲ་བ་དེ་རེད་བཞག་ཟེར་སྦྱོར་བ་འོག་ལ་མཆན་བྲིས་ཡ་ལ་སོགས་པ་ཚུར་བསྡུར་བྱས། དེ་རེད་ལགས་སོ། དེབ་དེ་གང་ས་སྒང་གི་དམར་པོ་ལྗང་པོ་དེ། ཆ་ཚང་བཀའ་འགྱུར་བསྟན་འགྱུར་རེད། ལགས་ལགས། དེ་འོག་དེ་ཚོ། འོ་དེ་ཚོ་མང་ཆེ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ། ལགས་ལགས། ཨ་ནི་ དེ་ཚོ་རེད། ད་དེབ་དང་གཅིག་རིགས་ག་འདྲ་གཅིག་ཡིན་ན་མི་གཅིག་ཡོང་བ་ཡིན་ན་མང་ཆེ་ཤོས་དེ་དེབ་གཅིག་བཀླགས་པ་ཡིན་ན་འདྲ་ག་འདྲ་ཡིན་ན་ཡང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་ནི་མཛད་པ་ལ་འབྲེལ་བ་ཡོད་པ་རྐྱང་རྐྱང་རེད་བ། མང་ཆེ་བ་རེད། བརྒྱ་ཆ་ཕལ་ཆེར་90་ཙམ་ལ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་རེད། སྤྱི་བཏང་གི་འདི་ནང་ལ་ཕེབས་བྱས་དེབ་དེ་ཚོ་ལྟ་མཁན་སུ་རེད། ང་ཚོ་ད་ལྟ་དེ་དཔེ་མཛོད་དེ་དབུ་འབྱེད་གནང་ནས་ད་ལོ་གཅིག་འཁོར་འགྲོ་ཡོད་རེད་བ། ཨ་ནི་ང་ཚོ་ད་ལྟ་གཅིག་བདུན་ཕྲག་གཅིག་ལ་ཉི་མ་གསུམ་སྒོ་ཕྱེ་གི་ཡོད་བ། ལགས་སོ་ལགས་སོ། དེ་ནང་ལ་ཡང་དང་བླངས་བྱེད་མཁན་ཕྱི་རྒྱལ་ཕལ་ཆེར་མི་བདུན་བརྒྱད་ཅིག་ཡོད་རེད། ལགས་སོ། ཁོ་རང་ཚོ་གིས་ད་ང་ཚོ་དེབ་འདི་དཀར་ཆག་སྒྲིག་ཡ་དང་ཨ་ནི་ཅིག་ཁེ་ཊ་ལོག་བཟོ་ཡ་དང་དེ་འདྲ་མང་པོ་བཟོ་དགོས་རེད། འདི་ནང་ལ་ཡོང་མཁན་མང་ཆེ་བ་ང་ཚོ་ཕྱི་རྒྱལ་དང་ད་བོད་པ་མང་པོ་ཞེ་པོ་ཡོང་མཁན་འདུག་ལགས་སོ། ཨ་ནི་ཕྱི་རྒྱལ་དེ་འདྲའི་མང་པོ་ཞེ་པོ་བྱས། ཨ་ནི་ད་ཅིག་སྒོ་ཕྱེ་ནས་བཞག་པ་ཡིན་ན་ཉི་མ་ཉིན་གང་ཁོ་ཚོ་དེབ་ཀློག་བྱས་བསྡད་ཡ་དཔེ་དགའ་པོ་རེད་ཤག་དེ་ཡི་དཔེ་མཛོད་ཁང་རེད། དེབ་ཀློག་ས་བྱས། རེད། ནང་ལོགས་ད་ནམ་རྒྱུན་ཀོན་ཕ་རེན་སི་དང་མི་ཊིང་དང་ཝོརྐ་ཤོབ་ཨ་ནི་ག་རེ་ཚུགས་ན་དེ་ནང་ལོགས་ཚུགས་ཡ་དེ་བྱས། ལགས་སོ་ལགས་སོ་ལགས་སོ་ལགས་སོ། འདི་ནང་ཚོགས་ཁང་འདི་ནང་ལ་སྤྱིར་བཏང་མི་ག་ཚོད་ཙམ་ཤོང་ཡ་གི་ཁྱེད་རྣམ་པ་དང་པོ་ག་འདྲ་རྩིས་རྒྱག་པ་རེད། དེ་ནང་ལ་མི་300་ཤོང་ཡ་གི་ཚད་རེད། མི་300། 300་བྱེད་ཡ་བྱེད། རྒྱུན་ལྡན་ཁྱེད་རྣམ་པ་ག་རེ་འདྲ་བོ་བེད་སྤྱོད་གཏོང་དགོས་རེད། ད་དེ་རྒྱུན་ལྡན་ང་ཚོ་གལ་ཆེ་ཤོས་དེ་དེ་ནང་ལ་ཡ་ད་ལྟ་ཨིན་ཊར་ཕེ་ཐི་ང་ཚོ་ཆོས་ལུགས་ཀྱི་ཚོགས་འདུ་ཚུགས་ཡ། ཨ་ནི་ནང་ཆོས་དང་ཚན་རིག་གི་བགྲོ་གླེང་བྱེད་ས། ཨ་ནི་ཡང་དེ་ཝོརྐ་ཤོབ་དེ་འདྲ་ཡོད་རེད་བ། ཨ་ནི་སློབ་ཕྲུག་དང་དེ་འདྲ་སླེབས་པའི་སྐབས་ལ་ཡ་ད་ནང་ཆོས་ངོ་སྤྲོད་ཡིན་ན་རེད། ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་དེ་འདྲའི་ངོ་སྤྲོད་བྱེད་ས་དང་། ཨ་ནི་ཡང་ཅིག་ཡང་དཔེར་ན་ང་ཚོ་བོད་པའི་མཁས་དབང་དེ་འདྲ་སླེབས་པའི་སྐབས་ལ་ཡ་ཅིག་ནང་ཆོས་དང་ཚན་རིག་དང་དེ་འདྲའི་ཐོག་ལ་འགྲེལ་བཤད་བརྒྱབ་པའི་དེ་ཚང་མ་དེ་ནང་ལ་གོ་སྒྲིག་བྱེད་དགོས་རེད་མང་ཆེ་བ། ལགས་ལགས། རེད། དེ་ཁོང་སྐུ་རྟེན་དང་འདི་ཚོ་ལ་ཡ་དམིགས་བསལ་གྱི་འགྲེལ་བརྗོད་དེ་འདྲ་ཡོད་ན། ད་དེ་ནང་ལ་འགྲེལ་བཤད་ཞུས་ནས་ཞུས་ཚར་ཡ་མེད་རྒྱུ་དེ་ཡོད་རེད། ད་ཡང་རྩ་ཆེན་ཡང་ཁོང་འགྲེལ་བཤད་ངས་གསུང་རོགས་གནང་དང་། ཞིབ་ཕྲ་ཞུས་པ་ཡིན་ན་ཡང་ནིའུ་ཡོག་དང་མི་ཚང་མ་གིས་ཀླད་བྱས་འདུག་བ། འཚང་ཁ་རྒྱག་མི་ཡོང་བསམ་གི་འདུག་ལགས་སོ། ད་ལྟ་དེ་དང་པོ་སྐུ་བརྙན་དང་པོ་ཞིག་འདུག་བ། སྐུ་བརྙན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་མཚན་འཛིན་མ་ཞུ་ཡ་དེ་རེད། སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བཞིན་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ནང་ལ་ཡ་ང་ཚོ་འཁོར་ལོ་ཡོད་བ། འཁོར་ལོ་བསྣམས་ཀྱི་ཡོད་བ། ད་ཡིན་དུས་ཙམ་སྐྱབས་མགོན་རིན་པོ་ཆེ་སྲིད་ཀྱི་མཛད་འགན་དེ་ད་ལྟ་དཔེར་ན་མཛད་པ་དེ་གྲུབ་ཚར་བ། གྲུབ་ཚར་བའི་རྗེས་ལ་ཡ་ད་རྒྱལ་བ་མཚན་འཛིན་མ་གི་ཚེ་བུམ་དེ་ཕུལ་ཡོད་རེད། ཚེ་བུམ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་རྟེན་འབྲེལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཨ་ནི་དཔེར་ན་བསྐལ་པ་བརྒྱ་ཕྲག་བར་དུ་བཞུགས་ཡ་གི་ངོ་བོ་ཚེ་དཔག་མེད་ཀྱི་ད་ཅིག་ག་ལབ་རེད། ཞབས་པད་བརྟན་ཡ་བྱེད་རོགས་ད། རེད་རེད་རེད། འོ་དེ་འདྲའི་གི་ཆེད་དུ་ད་ཚེ་བུམ་ཕུལ་ཡ་དེ་དེ་རེད། ཨ་ནི་སྒང་གི་ད་ལྟ་ང་ཚོ་དེ་ཡོད་རེད་བ། གསུང་རབ་གླེགས་བམ་དེ་ཚོ་བཀའ་འགྱུར་དང་བསྟན་འགྱུར། བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཆ་ཚང་སྡེ་དགེ་བཀའ་འགྱུར་བསྟན་འགྱུར་བོད་རང་ནས་གདན་འདྲེན་ཞུ་རྒྱུ་རེད། བོད་རང་ནས་གདན་འདྲེན་ཞུ་རྒྱུ་བྱས། དེ་ཅིག་གང་དུ་བཀའ་འགྱུར་བསྟན་འགྱུར་ཚང་མ་བོད་ཤོག་དམིགས་བསལ་ཞུ་ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་མ་ཡོད་མཁན་དེ་བྱས། ཨ་ནི་ད་ལྟ་དཀྱིལ་གྱི་སྟོན་པའི་སྐུ་དེ་དེ་རེད། 2015་ཟླ་བ་བལ་ཡུལ་ལ་ས་ཡོམ་ཤུགས་ཆེན་པོ་བརྒྱབ་ནས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མར་ཞིག་པ་རེད་བ། རེད། དེ་རྗེས་ལ་ཡང་ང་ཚོ་བོད་པ་ད་ཅིག་བོད་པའི་གི་ཅིག་ནང་ཆོས་ནང་པ་གི་ཚོགས་པ་དང་ད་ཤར་པ་དང་ཉེ་བྱང་ལ་སོགས་པ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ཆོས་ཚོགས་པ་དེ་ཚོ་གི་ཅིག་མཆོད་རྟེན་རིན་པོ་ཆེ་གསར་དུ་ཡང་བཞེངས་པ་རེད་བ། རེད། དེ་བཞེངས་པའི་སྐབས་ལ་ཡང་ད་བཞེངས་མཁན་ཐུགས་འགན་གཙོ་བོ་བཞེས་མཁན་ང་ཚོ་བོད་པ་ཀོང་པོ་བུ་དོན་གྲུབ་ཞུ་མཁན་ཅིག་ཡོད་རེད། ཁོ་རང་ཐུགས་འགན་བཞེས་མཁན་གཙོ་བོ་བྱས། མཆོད་རྟེན་འདི་ཅིག་ད་ང་ག་ལབ་དགོས་རེད། ས་བཞེངས་ལེགས་པར་གྲུབ་པའི་རྗེས་ལ་ཡང་མཆོད་རྟེན་རིན་པོ་ཆེའི་དབུ་རྩེ་གི་ང་ཚོ་ཆོས་འཁོར་བཅུ་གསུམ་ཟེར་གི་རེད་བ། མཆོད་རྟེན་རྩེ་ལ་ཅིག་འདུག་བ། ཆོས་འཁོར་བཅུ་གསུམ། ཆོས་འཁོར་བཅུ་གསུམ་དེ་གི་ཟངས་ཀྱི་ལྷ་མ་ཀི་ལོ་1000་ཙམ་ལྷག་འདུག་བ། ད་འདི་ཁོ་རང་གི་བལ་པོ་གཞུང་ལ་ཡང་ད་ ད་དེ་ལྷག་བསྡད་ཤག་དེ་ང་ལ་གནང་རོགས་ཞུས་འདུག་བ། བོད་པ་གཞུང་གིས་འགྲིག་རེད་ཁོ་རང་ལ་ཡ་གནང་། ཁོ་རང་གིས་སྟོན་པའི་སྐུ་དེ་བཞེངས་བྱས་དེ་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ནང་ལ་ཡ་ཕུལ་རེད། ལགས་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་བྱས་ནས་ཡང་ཕར་ཕྱོགས་དེ་ནས་སྤྱན་རས་གཟིགས་ཕྱག་བཞི་པ། ལགས་སོ། ཨ་ནི་རེད། ད་ཡིན་དུས་ཙམ་པ་ཕལ་ཆེར་ད་ཨ་རིའི་ནང་ལ་ཡ་གནས་རྩ་བ་ཆེ་ཤོས་དེ་དེ་ག་ལ་ཡོད་བསམ་གྱི་འདུག་ལགས་སོ། ཕྱོགས་གང་ཅིའི་ཐད་ནས། ཕྱོགས་གང་ཅིའི་ཐད་ནས་ལགས། ལགས་སོ་ལགས་སོ། འདི་དཔེ་མཛོད་ཁང་སྒོ་ཕྱེ་ནས་ལོ་ག་ཚོད་འགོར་བ་རེད། ད་ལྟ་བར་དུ་ཁྱེད་རྣམ་པ་གི་བྱ་འགུལ་ལབ་ན་འདྲ་འདི་སློབ་ཁྲིད་ད་དེ་འདྲ་བྱས་ནས་ད་ང་ཚོ་ལ་སྤོབས་པ་ཆེན་པོ་གི་ཐོག་ནས་ངོ་སྤྲོད་ཞུ་དགོས་ཡ་དེ་འདྲ་གང་ཡོད། ང་ཚོ་དཔེ་མཛོད་འདི་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ཞུ་རོགས་དེ་2017་དེ་བ་ནས་འགོ་འཛུགས་ཞུས་བྱས་ད་2023་གི་སྤྱི་ཟླ་9་པ་ནང་ལ་ང་ཚོ་མཛད་སྒོ་ཚུགས་རེད་བ། ཟླ་ཉིན་སྤྱི་ཟླ་9་པའི་ཚེས་པ་8་ལ་ཡ་དབུ་འབྱེད་མཛད་སྒོ་ཞུས་པ་རེད། དེ་རྗེས་ལ་ཡ་ང་ཚོ་ས་གནས་ད་མཛད་སྒོ་ཚུགས་པའི་སྐབས་ལ་ཡ་ཕལ་ཆེར་མི་600་ཡས་མས་ཅིག་ཕེབས་རེད། མི་སྣ་ཆེ་ཁག་བྱས། དེ་རྗེས་ལ་ཡ་ང་ཚོས་ད་བོད་པའི་བླ་མ་བྱས་པ་ཡིན་ན་ཀུན་བདེ་གླིང་རིན་པོ་ཆེ། བློ་གསལ་གླིང་མཁན་རིན་པོ་ཆེ། དགེ་བཤེས་ལྷག་རྡོར་ལགས། ད་དེ་འདྲ་མང་པོ་ཅིག་གདན་འདྲེན་ཞུས་པ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ས་གནས་དེ་ག་རང་ལ་ཡ་དེ་སྔའི་ད་ཅིག་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཡོད་རེད་བ། དཔེར་ན་ག་ས་ནང་པ་དེ་ནས་ཡེ་ཤུ། དཔེར་ན་ཁ་ཆེ་ཇུ་མང་པོ་ཡོད་རེད། དེ་ལ་ང་ཚོ་གི་ད་ཆོས་ལུགས་ཀྱི་ཚོགས་འདུ་དེ་འདྲ་ཕལ་ཆེར་ཐེངས་བཞི་རེ་ལྔ་རེ་ཚུགས་རེད། བགྲོ་གླེང་། བགྲོ་གླེང་ཚུགས་ནས་དཔེ་མཛོད་མཛད་སྒོ་ཚར་བའི་རྗེས་ལ་ཉི་མ་གསུམ་པ་དེ་བ་ཅིག་ཆོས་ལུགས་ཀྱི་བགྲོ་གླེང་ཚུགས་རེད། དེ་དུས་མི་80་འཛོམས་རེད། ད་ཁོ་ཚོ་ཚང་མ་གིས་ཡང་བསྐྱར་གོ་སྒྲིག་བྱེད་རོགས་གྱིས། ད་འདི་དཔེ་མི་སྲིད་པའི་ཡག་པོ་འདུག་ང་ཚོ་ཆོས་ལུགས་ཕན་ཚུན་སེམས་ཐག་ཉེ་པོ་ཆགས་ཡ་དང་ད་ཅིག་ དེ་སྐུ་མདུན་གྱི་དགོངས་པ་ཞིག་ནང་གཅིག་ཐུགས་ཀྱི་དམ་བཅའ་ཞིག་ནང་གཅིག་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་ས་ཆོས་ལུགས་མཐུན་སྒྲིལ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་ནང་ཚན་གྱི་གལ་ཆེ་ཤོས་ཆགས་ཡོད་རེད་བ། ཡིན་དུས་ཙམ་པ་དེ་ང་ཚོ་གི་གནད་འགག་མཐོང་། འདི་འདྲ་འདི་འདྲ་ཞུ་དུས་ཙམ་པ་ཁོ་རང་ཚོ་ཡིན་ན་ཡང་དཔེ་མི་སྲིད་པའི་དགའ་བོ་བྱས་ནས་ད་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ཕན་ཚུན་འཛོམས། ཕན་ཚུན་གཅིག་གཅིག་ལྟ་གྲུབ་དང་རྒྱབ་ལྗོངས་དང་སོ་སོ་གི་ཅིག་ལྟ་གྲུབ་དེ་ཚོ་འགྲེལ་བཤད་རྒྱབ་པ་ཡིན་ན་ཕན་ཚུན་གཅིག་གཅིག་ལ་གུས་ཞབས་སླེབས་ཡ་དང་ཕན་ཚུན་གཅིག་གཅིག་ལ་ཡ་གོ་རྟོགས་དང་ཤེས་ཡོན་བློ་སྐྱེད་ར་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཅིག་ད་ང་ཚོ་སྤྱི་ཟླ་9་པ་ཟླ་མཇུག་ལ་ཡང་བསྐྱར་ཅིག་ཚུགས་དགོས་རེད། ལགས་རེད། ལགས་སོ་ལགས་སོ་ལགས་སོ། ད་འདི་ནང་ལ་མི་300་ཙམ་ཤོང་ཡ་རེད་བ། ལགས་རེད། ལགས་སོ་ལགས་སོ། འདི་ཆེད་དུ་ཁྱེད་རྣམ་པ་ད་འཆར་འགོད་དེ་འདྲའི་སུས་བྱས་རེད། ཁང་པ་དཔེ་མཛོད་འདི་འཆར་འགོད་སུས་བྱས་རེད། འདི་ཚོ་ཚང་མ། ད་འདི་ཡ་ལ་འདི་ཧང་སང་གི་ལགས་ཤག་ད་འདི་སྤྱིར་བཏང་གི་དཔེ་མཛོད་འདི་ཐོག་མར་བཞེངས་པའི་སྐབས་ལ་ཡ་ང་ཚོ་འཆར་འགོད་བྱེད་མཁན་ད་ཕྱི་རྒྱལ་གཙོ་བོ་ཕྱི་རྒྱལ་རེད་བ། ད་ཡིན་ནའི་ང་རང་གིས་ངས་དང་པོ་དཔེ་མཛོད་ཐོག་མར་བཞེངས་ཀྱི་ཡིན་ལབ་ནས་ངས་ལྷ་ས་གི་ད་ལྟ་ལྷ་ས་ནོར་བུ་གླིང་ཁ་རྟག་བརྟན་མི་འགྱུར་ཕོ་བྲང་ཟེར་བ་ང་ཚོ་ནམ་རྒྱུན་ཕྱག་ཕྲེང་མཇལ་ཏེ། ཕྱག་ཕྲེང་མཇལ་བསྡད་ཡ་བྱུང་བ། དེ་གི་སྐུ་པར་ཅིག་ངས་འཁྱེར་བྱས་ད་ངས་རི་མོ་འབྲི་མཁན་ཨར་ཀི་ཊེག་དེ་ཚོ་ལ་ཡ་ཁོ་ཚོ་སྐད་བཏང་། ད་ང་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་མིའུ་ཛི་ཡམ་ཞིག་བཞེངས་ཀྱི་ཡིན། ད་དེ་རི་མོ་དེ་དེ་ཡིན། ད་དེ་འདྲའི་འདྲ་བོ་བཞེངས་དགོས་ཡོད་ལབ་ད་ངས། ཨ་ནི་དེ་ལ་དཔེར་ན་གཞི་ལ་བཞག་ད་ཁོ་ཚོ་དེ་འདྲའི་བཞེངས་མཁན་དེ་འདྲ་མང་པོ་འདུག་ཨ། རི་མོ་བྲིས་མཁན་ཀམ་པ་ནི་གི་མི་བདུན་བརྒྱད་ཅིག་ཡོད། ཁོ་ཚོ་གི་རི་མོ་མི་རེ་གི་རི་མོ་རེ་རེ་བྲིས་བྱས་ང་ལ་འཁྱེར་སླེབས་རེད། ད་ཁོ་ཚོ་གི་རིགས་གཅིག་གི་དེང་དུས་ཀྱི་དཔེ་མཛོད་དང་དེ་འདྲ་བྱས། ད་མི་གཅིག་རང་གཉིས་གཅིག་གིས་ད་ངས་བསྟན་པ་ནང་བཞིན་གྱི་བོད་ལུགས་ཀྱི་ད་ནོར་བུ་གླིང་ཁ་བོད་ལུགས་འདྲ་བོ་འདྲ་བོ་ནོར་བུ་གླིང་ཁ་འདྲ་བོ་འདྲ་བོ་བཞེངས་འཁྱེར་སླེབས་ཤག་ད་དེ་གདམ་ག་རེད་བ། ག་ཡིན་ཟེར་ན་ངས་དང་པོ་དེ་འདྲ་བཞེངས་ལབ་རེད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 ། ད་དེ་ཕྱི་ལོགས་ནས་ཡག་པོ་མཇལ་བ་ཡིན་ན་ལྷ་ས་ནོར་བུ་གླིང་ཁ་དེ་འདྲ་བོ་འདྲ་བོ་ཡོད་རེད། ལགས་སོ་ལགས་སོ། དེ་འདྲ་བོ་ཡོད་རེད། ལགས་སོ་ལགས་སོ། ད་མདུན་འདི་ཚོགས་ཁང་ཞིག་རེད་བ། ད་ཕྱི་ལོགས་ཚོགས་ཁང་གི་ཕྱི་ལོགས་འདི་ང་ཚོ་ནམ་རྒྱུན་ཕྱི་རྒྱལ་ཡིན་ན་རི་ཌིང་ཨེ་རི་ཡ་ཟེར་བ། ད་ནང་ཕྱི་ལོགས་ལ་ཡ་བསྡད་བྱས་ཨ་ནི་དེབ་ཀློག་ས། དེབ་ཀློག་ས་གི་གནད་འགག་ཆེ་ཤོས་འདྲ་པོ་ཅིག་རེད། ད་འདུག་བྱེད་དུས་ཙམ་པ་ཨ་ནི་ནམ་རྒྱུན་ན་དེ་ནི་མར་ཞབས་བཀྱག་བཙུགས་རེད་བ། རེད་རེད། ཕྱག་དེབ་དེ་ནི་ཡོད་རེད་བ། རེད་རེད། ཨ་ནི་དེ་ནི་མར་བལྟས་བྱས་དེབ་ཀློག་བྱས་བཞུགས་པ་ཡིན་ན་དཔེ་མི་སྲིད་སྤྲོ་བོ་ཡོད་རེད་ད། རེད། དམིགས་བསལ་གྱི་སྤྱི་ཟླ་9་པ་10་པ་དུ་བ་ང་ཚོ་ཤིང་གི་ལོ་མ་འགྱུར་བ་ཐེབས་པའི་སྐབས་ལ་ཡ། ཁ་དོག་འགྱུར་མ། ད་ཁྱེད་རང་སྙན་ངག་པ་རེད་བ། ཨ་ནི་དཔེ་དམིགས་བསལ་གྱི་སྙན་ངག་ཞིག་རྩོམ་རྒྱག་ཡ་རེད་དེ་ལ། ཁྱེད་ཚོ་དེ་ཐོག་བརྩེགས་གཉིས་འདུག་ཨ་ཡ། དེ་བྱས་ནས་ཕ་གི་གི་དེ་ང་ཚོ་ཡར་མར་ཕེབས་ས་དེ་གློག་གི་སྐས་འཛེག་ལ། གློག་སྐས་འཛེག་ལ། གློག་ལ་རེད། དེ་ག་འདྲ་ཡ་ཁྱེད་རྣམ་པ་བསམ་བློ་ག་འདྲ་བསྐོར། ད་འདི་ང་ཚོ་ཕྱི་རྒྱལ་དེ་ཚོ་གི་དམིགས་བསལ་གྱི་དཔེ་མཛོད་དང་ག་འདྲ་བཞེངས་པ་ཡིན་ན་ཡང་ད་ཅིག་ང་ཚོ་ཞབས་ཐང་ཐང་མེད་མཁན་ད་དེ་ཚོ་འགྲོ་ས་གི་ཅིག་ཡོད་རེད་བ། ད་འདི་ཁོ་ཚོ་གི་ཞེ་པོ་ཅིག་གནད་འགག་བརྩི་གི་འདུག་བ། ཡིན་དུས་ཙམ་པ་ད་ཐོག་ས་གཉིས་ཡོད་ཙང་རིགས་གཅིག་རྡོ་བཀྱག་སྒང་ལ་ཡང་ཕེབས་མ་ཐུབ་དུས་ཙམ་པ་གློག་གི་སྐས་འཛེག་ཨེ་ལི་ཝེ་ཊར་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ནང་ལ་ཡང་ དེ་ཡང་དམིགས་བསལ་གྱི་སྟབས་བདེ་པོ་ཞིག་བཙུགས་ཡོད་རེད། ལགས་སོ། ལགས་སོ། ད་ལྟ་གོང་དེ་ང་ཚོའི་སྐར་མ་15་ལྷག་གི་ཨ་ནི་བརྙན་འཕྲིན་གྱི་བཅར་འདྲི་དེ་ང་ཚོའི་ཁྱད་ཆོས་གསར་འགོད་པ་ཚེ་རིང་སྐྱིད་ལགས་ཀྱིས་ཨ་ནི་རྣམ་རྒྱལ་གྲྭ་ཚང་གི་དཔེ་མཛོད་ཁང་གི་འགན་འཛིན་སྐུ་ཞབས་ཆོས་བཟང་ལགས་ཨ་ནི་བཅར་འདྲི་ཞུ་བ་ཅིག་རེད། ཚེ་རིང་སྐྱིད་ལགས་དཔེ་ད་ཐེངས་ཀྱི་བཅར་འདྲི་དེ་ཡག་པོ་དང་དཔེ་མཛོད་སྙིང་རྗེ་པོ་ཞེ་དྲག་འདུག་ཨ་ནི་ད་ལྟ་ད་ཅིག་ད་ལྟ་ང་ཚོ་ད་ལྟ་ལས་རིམ་འགོ་བཙུགས་ནས་ད་ལྟ་བར་དུ་ཅིག་སྐུ་མདུན་རྒྱལ་བ་རིན་པོ་ཆེ་ཡི་གེ་ད་ལྟ་ཡི་གེ་བཞུགས་ཡོད་རེད། ཕེབས་ཟིན་པ་རེད། གལ་སྲིད་བཞུགས་ཡོད་པ་ཡིན་ན་ཅིག་མུ་མཐུད་ནས་མཛད་འཕྲིན་ག་རེ་ག་རེ་བསྐྱང་གི་འདུག་ལགས་སོ། ད་ལྟ་གོང་ད་འདི་ངའི་རྒྱབ་ལོགས་ལ་ད་ལྟ་རྣམ་པ་ཚོས་མཐོང་གི་འདུག་ཨ། སྐུ་མདུན་ད་ལྟ་འདི་རྒྱབ་ལོགས་ཀྱི་ཤེལ་སྒོ་ཡོད་ས་དེའི་ཁྱམས་ར་དེ་བ་ལ་གཟིགས་སྐོར་ཕེབས་ཀྱི་འདུག་བཀའ་སློབ་གནང་ཚར་སོང་། བཀའ་སློབ་ཁ་ཕལ་ཆེར་སྐར་མ་10་ཙམ་གནང་སོང་། ད་ག་ནང་བཞིན་གྱི་སྨོན་ལམ་གསུངས་སོང་། དེ་ནས་ད་མར་ཕེབས་ཀྱི་བསྡད་ས་ད་བདེ་སྲུང་གི་མི་སྣ་དེ་ཚོ་གི་ཕྱི་ལོགས་ལ་གྲ་སྒྲིག་བྱས་བསྡད་འདུག་སྐུ་མདུན་མར་ཕེབས་ཀྱི་འདུག་ཨ་ནི་ལམ་འགྲམ་ཕྱི་ལོགས་ལ་བོད་མི་ཧ་ལས་པ་མང་པོ་ཕེབས་ཤག་འདུག་ངས་ཕར་རྒྱབ་ལོགས་བྱས་བསྟན་བཞག་གི་ཡིན་རྣམ་པ་ཚོ་ལ། ཨ་ནི། འོ་དེ་རེད། ཨ་ནི། ད་ལྟ་བོད་མི་དེ་ཚོ་ད་དེ་ལ་སྒུག་ནས་ཚུར་ཕེབས་ལ་སྒུག་འདུག་ད་གཙོ་བོ་དེ་ད་ལྟ་སྐུ་མདུན་གྱི་བཀའ་སློབ་གནང་བ་རེད། འདི་ནང་ལ་བཀའ་སློབ་གནང་། ཨ་ནི། བཀའ་སློབ་གཙོ་བོ་དེ་ག་རེ་གསུངས་སོང་། བཀའ་སློབ་གཙོ་བོ་ནང་དོན་དེ་ཁྱེད་རང་ཚོ་ཅིག་བཅར་ཡ་བྱུང་བས། འདུག་ཚེ་བརྟན་ལགས། ད་ལྟ་རང་བཀའ་སློབ་གནང་། ད་སྐུ་མདུན་གྱི་ད་ལྟ་ཚུར་ཕེབས་ཡག་གི་ད་ལྟ་ཐད་འཕུར་གནམ་གྲུ་ཡོད་རེད་བ། དེ་ཨ་ནི་འདི་ལ་ད་གིན་ཚུར་ཕེབས་དུས་སྐབས་ལ་ཕ་གིར་བཞག་ཨ་ནི་དེའི་བར་ནས་ཕར་འཕུར་ཚར་སོང་། ད་ད་ལྟ་ཚུར་ཕེབས་སོང་། ཨ་ནི་ཚང་མ་གི་གྲ་སྒྲིག་བྱས་འདུག་ད་ཕལ་ཆེར་འདི་གི་མཛད་འཕྲིན་ལེགས་པར་གྲུབ་ཡིན་ས་རེད། ཨ་ནི་ཅིག་གལ་སྲིད་གཙོ་བོ་དེ་ད་ལྟ་གཙོ་བོ་དེ་ག་རེ་གསུངས་སོང་། གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་ཐོག་ཏུ་ཡོད་པའི་ཨ་ནི་དཔེ་མཛོད་ཁང་དང་ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་བསྟི་གནས་ལ་ད་ལྟ་འདི་རབ་གནས་བྱེད་ཡ་དང་། ད་ག་ནང་བཞིན་གྱི་སྨོན་ལམ་གསུང་ཡ། ད་ག་ནང་བཞིན་གྱི་ཨ་ནི་འབྲེལ་ཡོད་ཀྱི་ད་ས་གནས་ཀྱི་མི་མང་ཉུང་ཉུང་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ས་གནས་ཀྱི་དཔོན་རིགས་དང་། ད་ག་ནང་བཞིན་ད་ལྟ་རྣམ་རྒྱལ་གྲྭ་ཚང་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་གི་ཕྱི་རྒྱལ་བ་དེ་ཚོ་ལ་བཀའ་སློབ་གནང་ཡ། དེ་རེད་འདུག་མཛད་འཕྲིན་གཙོ་བོ། ལགས་སོ། དེ་རེད་ཤག་འདུག་ཚེ། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ང་ཚོའི་ཁྱད་ཆོས་གསར་འགོད་པ་ཚེ་རིང་སྐྱིད་ལགས་རེད། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱིས་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།